སྤྱིར་བཏང་གི་རྒྱ་མི་གིས་གཞིས་ལུས་རྒྱ་ཆེ་མི་མང་ལ་རྩུབ་པོའི་ཐོག་ནས་སྲོག་ཁྲིམས་བཏང་། བཙོན་ཁང་ལ་བཅུག་འཇམ་པོའི་ཐོག་ནས་གྲོང་གསེབ་པ་དེ་ཚོ་ལ་མགོ་སྐོར་བཏང་། དྲ་མེད་ས་ལ་དྲ་བཙུགས། རྒྱ་ནག་གིས་ཞེ་པོ་བྱས་ཡོད་མདོག་མདོག་བྱས། ཏཱ་ལའི་བླ་མས་ཞེ་པོ་བྱས་མེད་མདོག་མདོག་བྱས། མགོ་སྐོར་གཡོ་སྒྱུ་མང་པོ་ཅིག་བྱས་ཏེ་བྱེད་བཞིན་པ་དེ་ནམ་རྒྱུན་དཀྱུས་མ་རེད། ནམ་རྒྱུན་གྱི་མནར་གཅོད་གཏོང་སྟངས་ཅིག་རེད། ད་ལྷག་པར་དུ་ཉེ་ཆར་ལྟ་བུ་ཡིན་ན་ད། སྤུ་གུ་ཆུང་ཆུང་ལོ་2-3་ནས་སློབ་གྲྭ་ལ་གཏོང་དགོས་ཀྱི་ཡོད་ཟེར་ནས་ཕ་མ་དང་ཁ་བྲལ་ནས་རྒྱ་ཧོར་ལ་ཕར་ཁྲིད་ཡག་བརྩིས། ད་ནང་བཞིན་གྱི་རྒྱ་ནག་གི་སློབ་ཚན་ནང་ནས་བོད་ཡིག་མར་བཏོན་ནས་སློབ་ཚན་ལ་ཨ་ནི་སྐད་ཡིག་གི་བདག་དབང་མེད་པ་བཟོ་བ། ད་དེ་ཚོ་དམིགས་བསལ་གྱི་ད་ལྟ་སྐབས་སུ་བབས་པའི་གི་ཛ་དྲག་ཨ་ནི་བོད་ཡིག་དེ་རྒྱ་ཡིག་ལ་བསྒྱུར། བོད་རིགས་དེ་རྒྱ་རིགས་ལ་བསྒྱུར་ཡག་གི་ཨ་ནི་ད་ཐབས་ཤེས་མང་པོ་ཅིག་བསྟན་ནས་ལོ་ནས་ལོ་བྱས་ནས་སྡུག་ཏུ་སྡུག་ཏུ་བཏང་ནས་ང་ཚོ་གི་ངོས་ནས་ཅིག་ག་ཚོད་ཀྱི་འཚེ་མེད་ཞི་བའི་ལམ་ནས་ག་ཚོད་ཀྱི་གཉོམ་ཆུང་བྱས་ན་ཡང་རྒྱ་ནག་གི་ཆབ་སྲིད་དབང་འཛིན་པ་ཚོ་སྡུག་ནས་སྡུག་ཏུ་འགྲོ་གི་ཡོད་རེད། དེ་ང་ཚོ་གི་ངེས་པར་དུ་གཞིས་བྱེས་གཉིས་དང་ལྷག་པར་དུ་གཞིས་བྱེས་ཀྱི་རྒྱ་ཆེའི་མི་མང་གི་ངོས་ནས་སེམས་ནང་ལ་ཉར་དགོས་ཡ་དང་། ལག་ལེན་ག་རེ་བསྟར་ཐུབ་ཀྱི་འདུག་ལྟ་དགོས་ཡ་དང་དེ་ལ་སེམས་ཁུར་བྱེད་དགོས་ཡ་དེ་དུས་ལ་བབ་ཡོད་རེད། ཛ་དྲག་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ།